ཁོ་ད་དེ་ཤི་པ་ནི། སྐོར་ར་རྒྱག་ནི་ཡོད་རང་ཅག་ལས་ས་H&M ག་ལ་ཡོད་ཤི། ཉེ་རང་ཚོ་ལ་ཡ་གར་གར་ཉོས་སྟོན་ལོ། तुझे मैं भुला भी ना पाऊं। ཚང་མ་ལོ་བཀྲ་ཤིས་བདེ་ལེགས། ངེད་གཉིས་ཐུག་ན་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. ད་དེ་རིང་ང་བརྙན་ཐུང་འདི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་ཡ། ད་ད་ལྟ་ཁ་སང་ངེད་ཀྱི་ཕྱི་ལོགས་ནས་འདི་འགྲོ་ཅ་ལག་འགྲོ་ཞིག་ཉོས་ཡིན་པ། གོས་ཐུང་འགྲོ་ཞིག་ཉོས་ཡིན་ད་ར། ཤོར་པེན་འགྲོ་ཞིག་ཉོས་ཡིན། འོ་འདི་ངས་ཅིག་དེ་ལ་ཀོ་རི་ཡ་སའི་ཛི་ཡོད། སའི་ཛི་ཚང་མ་ལོགས་ལོགས་དང་ས་ཆ་པ་ཡོད། ད་དེ་ལ་ཀོ་རི་ཡ་འགྲོ་ཡིན་ད་སའི་ཛི་ང་ལ་མི་ཌི་ཡམ་རེད་ཤག་འོ་འདི་ཇིན་སི་ཅིག་ཉོས་ཡིན་ད་ར། ཅ་ལག་འདི་ཀའུན་ཊར་ལ་འཁྱེར་འགྲོ་ད་ཀའུན་ཊར་ལ་སྤྲད་ད་ཅ་ལག་འདི་ཡོད། འདི་ནང་འགྲོ་སླ་ན་ཁོ་ཚོ་གི་ནང་ལོགས་སི་ཊོ་རེཇ་ནས་འཁྱེར་ནས་གསར་པ་འཁྱེར་བྲིས་འདུག་ཡ། ད་ངེད་ཀྱི་མི་ཌི་ཡམ་འཁྱེར་འགྲོ་པ་ཀའུན་ཊར་ལ། མི་ཌི་ཡམ་འཁྱེར་འགྲོ་ཟིན་པ་ཕ་ནི་ཀའུན་ཊར་ནི་ཡོ། སི་ཊོར་ནི་གསར་པ་འཁྱེར་སླེབས་ར་ཨེས་བྲིས་འདུག་ཡ། ང་མཐོང་མ་སོང་ཨེས་ཡོ། ད་ནང་སླེབས་ནས་མཇུག་ལ་ལྟ་ཡིན་པ་དེ་ག་སུ་གྱོན་ནས་ལྟ་ག་ཕྱིན་ད་ར། ཊའིཊ་ཡོད་འདུག་ག་རེ་བསམ་སོང་། སའི་ཛི་གཅིག་བཏང་པ་ཨེས་རེད་འདུག་ར། འོ་གཅིག་འགྲོ་ཡོ་ར་ཅ་ལག་རི་ཊརན་སྤྲད་ལ་ཡོ། དེ་ལ་ཡོ་ཧབ་ཏ་གཅིག་པ་མི་འདུག་ཡོ། སྔོན་ཆད་ང་ནེག་སི་ཊི་ཝིག་ལ་འགྲོ་བསམ་སོང་ད་མི་འདུག་ད་འགྲོ་ཡ་རག་མ་ཤེས། འོ་ཙང་ད་ལྟ་འགྲོ་ཡ་ཡིན། ད་ང་སྐད་ཆ་ཁ་རོ་ག་ག་འདུག་ག་འོ། ནི་ཏིས་འགྲོ་མོལ་འགྲོ་ཅིག་ཡོད། སི་ཊར་ཕིལ་མོལ་ལོན་ཡོ། ད་འོ་འདི་ལ་འགྲོ། འོ་འདི་ལ་རི་ཊརན་སྤྲད་ག་འགྲོ་ཡ་ཡིན། སོ་ཡ་རང་ཚོ་གཉིས་མཉམ་དུ་ཕེབས་ཤོག Let's go. ཨ་ནི་ངེད་ཀྱི་མ་འགྲོ་ངེད་ལ་རང་ཚོ་ལ་ངའི་ཨའུཊ་ཕིཊ་ཅིག་སྟོན་འོ། དེ་རིང་ངས་ཨའུཊ་ཕིཊ་ཡོད་ཀེ་ཤུ་ཨལ་གྱོན་ཡོད་པ། ཡོད་ཨིན་ཚོགས་འགྲོ་གྱོན་མེད་ནི་སིམ་པལ་རེད། ད་ད་ལྟ་མོ་ཊ་རག་སོང་། མོ་ཊ་ནང་ལེན། ཨེན་ཏྲེ་ཚེ་པ་ཚོ་འདུག་ཨེན་ཏྲེ་ཚེ་པ་ཚོ། ང་འདི་ག་ལ་ནག་པོ་གྱོན་ཡོད། ཚེ་པ། ཤི་སར། སི། ཊེ་ཕིག་པོ་དེ་ཤི། ད་ང་ད་ལྟ་མོ་ཊ་དང་འཛུལ་བ། ང་འདི་ག་ལ་ཡོད་ཡ་ག་རེ། ངས་ཅིག་ཀེམ་ར་ལ་ཡོད་འདི་མི་འདུག་བེ་ཊི་རི་མི་འདུག་ཡོ། ཨ་ནི་བ་ལ་ཅར་ཇིང་ག་ཞིག་འདི་ཁྱེར་ཡོ། པ་ཝར་བེང་ཁྱེར་ཡོད་ར། བཊ་ཅར་ཇི་མི་འདུག་ད་ལྟ་ག་རེ་ན་ཧང་། Oh my god. ཐེབས་ཆག་ཅིག་སླེབས་ས་ནང་ལོགས་ལ་ཡོ། ཚེ་པ་ཨེན་ཏྲེ་ཚ་སྐྱ་བ་དེ། མོལ་ནང་ལོགས་ལ། སྐྱིབས་ཏིང་ཆེ་ས་འུ་ཡ་ནང་ལོགས་སླེབས་ར། གཞན་པ་ད་ཚེ་པ་ལ་ཆུ་ལོག་ད་ཨེན་ཏྲེ་ཚེ་པ་ཚོགས་འདུག་ཡ། དེ་རིང་ཡང་ཆུ་ཚོད་ག་ཚོད་ན་ཏག་ཏག་བཏང་ཡིན་ས་རེད། ནམ་རྒྱུན་འདི་མོལ་ལ་ཡོད་དུས་འདུག་ད་ཀོ་རི་ཡ་མོལ་ལ་གཅིག་པུ་ཡིན་ན་ཧང་མ་སི་ད་ར། ང་ཚོ་རྒྱ་གར་ད་ཞོགས་པ་སྔ་པོ་ནས་མོལ་ནང་འཛུལ་ན་ག་ལེགས་མི་ཡོང་ཡ། ཁོ་ཚོ་དེར་ཆུ་ཚོད་12་ཟིན་ན་མ་གཏོགས་ཡ་མོལ་ནང་ལོགས་བཏང་མི་འདུག་ཧ་གོ་ཡ། ཁ་སང་ང་ཚོ་མོ་ཊ་ནང་སླེབས་དུས་ཙམ་པ་པར་ཀིང་ལོཊ་ནས་མ་བཏང་ཨ་ཇོ། ཆུ་ཚོད་12་ཟིན་མེད་མ་རེད། ཚོང་ཁང་སྒོ་ཕྱེ་ཡོད་མ་རེད་ལབ་ཇོ། ཡོད་སྒུག་བཅུག་སྐད་ཆུ་ལོག་ལ། ད་ད་ནང་ང་ཁ་ཐུག་བཏང་ས་ཡང་ཨེན་ཊི་རི་མེན་ནས་སླེབས་ར་འོང་དེ་ཡིན་ཟེར། དེ་རིང་ང་ཨོ་ལིབ་ཡང་ལ་ཡི་བལྟས་ཡིན་པ་ཛ་ར་ད་ཁོ་ཚོ་ཛ་ར། ངེད་རང་ཚོ་ཁོ་ཚོ་ཛ་ར་སྟོན་འོ་ད་ལ་ཁོ་ཚོ་ཀ་ལེག་ཤན་ད། ཁོ་ཚོ་ཛ་ར་ཡོ་གོང་ཨེན་ཊི་ཆེན་པོ། ད་ངས་ཁོ་ཚོ་ཛ་ར་ད་ཛ་ར་ཨེན་ཊི་ད། དེ་རིང་ང་པགས་པ་ཐུག་མྱོང་ཆུ་སྐོར་ད། ཛ་ར་ད་གོང་ངས་གོང་དེ་ཁོ་ཚོ་ཛ་ར་གོང་ཡ་ད་འོ་ན་འདི་ལ་ག་ཚོད་ཞིག་ད་ད་རང་ཚོ་ད། འདི་ལ་སྟོང་ཕྲག་50། སྟོང་ཕྲག་55། 900་ལ་ན། 41། ཌོ་ལར་41་རེད་ཤག་ར། ང་རུ་པིས་གང་ལ་ད་སྒོར་མོ་3000། 3456་རུ་རེད། གོང་ཆེ་དྲགས་ཡོད་རུ་འདུག་གི། ཛ་ར་ལ་ནམ་རྒྱུན་ནས་རྒྱ་གར་ལ་ད་ཡོད་ཡ། ད། འདི་ལ་ག་ཚོད་རེད། སྒོར་མོ་3400་ཡིན་འདྲ། ནམ་རྒྱུན་སྒོར་མོ་2000་སྤྲོད་ད་ལི་ཡ་ཛ་ར་ན་2000་མང་པོ་འགྲོ་མཐོང་གི་ཡོད་ད་ཛ་ར་ནམ་རྒྱུན་ནས་ཡོད། ཨ་ཕ་འདི་ལ་ད་སྒོར་མོ་3000་སི་ཊར་ཊིང་རེད། 3000 4000 5000་ཡིན་འདྲ། ཁོ་ཚོ་ལ་ཡོད་ཡ་འདི་མི་འདུག་མི་ཌི་ཡམ་སའི་ཛི་མི་འདུག་ཇིན་སི་ཁ་ཚེ་ང་རི་ཊརན་བྱེད་རྒྱུ་བཅུག་ར། ད་ཡོད་ཡ། པེ་ཤ་རི་ཕན་ཌི་སྤྲད་དགོས་ལ་ཟེར་ར། ཨེ་འདྲ་འགྲོ་བཅུག་འདི། ད་ད་འདི་ང་ལ་འདི་ཨེ་འདྲ་འགྲོ་རེད། ལ་ཡོད་ཡ་མོལ་ན་འགྲོ་དུས་བསམ་པ་ཡོད་ར། ས་ལ་ལྟ་ཡི་དེ་འགྲོ་འདུག་ད། ཁྱི་ཁྱེར་འགྲོ་ད་ཁོ་ཚོ་ཁྱི། ཁྱི་གི་སྐྱག་པ་མང་པོ་ཡིན་བཏང་བྱས་ཅོ་རྐང་པ་ལ་ཁྱེར་ར། མགོ་བར་ནས་དེ། པི་ཀ། པི་ཀ། Finally, being months in Korea, I'm going for the first time in Daiso. Daiso ན་ཐེངས་མ་དང་པོ་འགྲོ་ཡོད་ད་ང་ཡོད། ཀོ་རི་ཡ་ན་ད་ཟླ་བ་ཨེ་ནི་མང་པོ་འགྲོ་སི་ད་ར། Daiso ན་ཐེངས་མ་དང་པོ། ཁ་ཚིག་ཨེ་མ་Daiso ན་འགྲོ་ངེས་འགྲོ་འགྲོ་སི་ད་ར། ལམ་ཁ་དཀྱིལ་མ་ཁྱེར་ཇོ། འགྲོ་ཅི་ཡ་རང་འདུག་ད་དེ་རིང་ཐེངས་མ་དང་པོ་Daiso ན་ཨ་མ་ཐེངས་མ་ཡག་པོ་ཡག་པོ་ཅིག་བལྟས་ཡིན་པ་གར་གར་འདུག་ཞུ་སྐད་ར་ཚོགས་འདུག་ད་འདི་ན། Daiso ག་ཅིག་ཨེགས་པི་རི་ཡན་སི་ལེན་ས་ཡིན། དེ་ཡོ་ཡ་ང་ཚོ་སྔོན་ནས་སླེབས་འོ་འདུག་དེ་ལ་ཡོ། ང་དང་པོ་ཀོ་རི་ཡ་སླེབས་དུས་དེ་ལ་སླེབས་ཏག་ཏག་ནང་གི་ཅ་ལག་ཉོས་དེ། གོང་ཁྱོད་དུ་དེ་ནས་སི་ཊར་ཊིང་ཡོ་སྒོར་མོ་1000་ནས་རེད། 1000་ལ་ནི་སྒོར་མོ་རྒྱ་གར་གྱི་སྒོར་མོ་62་འགྲོ་ར། 1000་ནས་གོང་རྩིས་དུ་ར་ཧ་ཡང་དང་ད་ནང་ཆས་ཅ་ལག་དང་ཆུ་ལོག་དང་ཕོ་རོ་ཚང་མ་དུ་ཡག་པོ་ཕེབས་དུ་ཅ་ལག་ད་ང་ཡོ་གཅིག་ཟ་འགྲོ་ཡ་དང་ནང་བྷ་སི་ཀིན་རོ་བིན་དུ་སི་ཊར་བག་སི་ཐོག་ཆུ། པ་ཨུ་པ་ཨུ་པ་ཁོ་ད་འདི་ཤི་པ་ཁ་ཅིག་ཏུ་སོ་པ་རུ་ཤི་བུ་མོ་འདི་ད། ཨ་ངས་རྗེས་ལ་སྟོན་འོ་ངས་ག་རེ་ཉོས་ཡོད་པ་རང་ཚོ་ལ། ཅ་ལག་ཆུང་ཆུང་མང་པོ་ཡོད་ར་སྟ་ཡ། སྐྱིད་ཚ་བོ་འདྲ་ར་སྟ། ནང་ལ་ཡོད་ནང་ཅ་ལག་རྒྱལ་བ་སྐོར་ར་རྒྱག་ནི་ཡོད་རང་ཅག་ལས་H&M་དེ་ལ་ཡིད་བཞིན་ནོ། ཕར་ད་ཟས་ཁོ་ཡོད་རེད་སྒོ་ཡོད་དུས་རག་ཅེས་མི་འདུག་ཡིད་བཞིན་ནོ། དེ་ལ་ཟས་དཀའ་ལས་ཡོད་ཁག་པོ་འདུག་གལ་ཉེ། ཁ་ལ་མགོ་ཚོས་འོ་མ་ར་ང་ཚོ་ཧ་གོ་མ་ར་ཟ་ཁང་ག་བ་ལ་འགྲོ་གི་ཡོད། འོ་འདི་དཀའ་ལས་ཡོད་ཅིག་ཕ་ནི་ལི་ད་ང་འདི་གཅིག་རག་སྟེ་དགོང་ཚ་ལ་ཞིམ་ཐལ་ཇུས། བ་བལ་ཊི་ཞིམ་པོ་དཔེ་རེད་ད་དེ་ལ་གཏོང་བདེ་འོ་ར། Oh God། ད་ངས་ཏིས་གོ་ང་མ་སེ་ཊལ་ཌའུན་བྱེད་ཆོག་ངས་རང་ཚོ་ལ་ཡ་ག་རེ་ག་རེ་ཉོས་སྟོན་ལོ། རང་ཚོ་ལ་ག་ཉོས་པ་སྟོན། པུ་ར་ཡོ། ང་ཡ་ཊོ་ཊལ་སྒོར་མོ་ག་ཚོད་འགྲོ་སི་ལ་བ་སྟོང་ཕྲག་ཡ་30་འགྲོ། 36་འགྲོ། 36་ལ་ན་ཡ་སྒོར་མོ་2000། 36་ལ་ན་སྒོར་མོ་2000་འགྲོ་ཡིན་གྱི་རེད། སྒོར་མོ་2000་། ང་ད་ཨེག་ཛེག་ང་ཧ་གོ་མ་རེད། ད་ང་ངོ་ཡོད་མ་རེད། ང་ར་དེ་ག་འདི་ལ་ལག་འོར། དེ་ག་ལག་འོར་ད་སྒོར་མོ་2000་ལྷག་འགྲོ་སི་ར། 2500་ཡིན་པ་བྱས་ད་མང་ཤོས་2500་འགྲོ་རེད། ད་ང་ཡོ། 2500་ལ་ག་རེ་ག་རེ་རག་ཞིག་ངས་རང་ཚོ་ལ་སྟོན་འོ་ད། དང་པོ་དེ་དང་འདི་ཡོ། འདི་ཚང་མ་ཡོ། འདི་རེད་སྤུ་གུ་གི་བེན་ཌེཇ་རེད། བེན་ཌེཇ། བེན་ཌེཇ་གསུམ་ཡོད། འདི་ཉོས་མདང་དགོང་ཡོ། མདང་དགོང་ཤོ་པིང་བྱེད་དུས་འདི་འོ་འདི་ལ་ཡོ། སྤུ་གུ་ག་ཅིག་ཡོད་བེན་ཌེཇ་ཉོས་ཡོད་འདི་ར། འོ་དེ་ཏིས་གོང་ཆེ་བ་འདི་སྒོར་མོ་1000་འགྲོ་རེད། སྒོར་མོ་1000་ཡོ། སྤུ་གུ་བེན་ཌེཇ་ཉོས་པ། ཨ་ནི་ནེག་སི་ལ་འདི་ཉོས་ཡིན་ཏེ། སྐྲ་ཀའོ་ཀི་དང་ཨ་མ་དེ་ཚོ་སྐྲ་ཀའོ་ཀི་དང་སྐྲ་ཀའོ་ཀི་འདི་སུམ་སྐྲ་ནག་པོ་བྱུག་ཡས་རག་གམ་དང་དྲན་པ་ཅིག་དང་། འོ་ཙ་འདི་བེད་སྤྱོད་ཡག་པོ་ནམ་རྒྱུན་ངས་མ་སི་ཀ་ར་བྱུག་བྱུག་ཡོད། ཨ་མ་ཁོ་ཚོ་ལ་ནམ་རྒྱུན་བྲེལ་ལ་གི་ལ་གལ་སྲིད་བྲེལ་ལ་གི་ལ་འགྲོ་བ་ཡིན་ན་ཡོད་ད། ཅིག་འགྲོ་དགོས་ན་སྐྲ་ནག་པོ་བྱུག་ཡ་དྲན་པ་ཅིག་ཡོད་ད་ར། ངས་མ་སི་ཀ་ར་བྱུག་ལ་ཡོད། ད་འོ་ཙ་འདི་ཡག་པོ་དཔེ་འདུག་མ་སི་ཀ་ར་ཊེབ་རུ་ནག་པོ་ཀའུ་གང་བྱུག་ཡས་འགྲོ་རུ་ནག་པོ་ཡོད། འདི་ཉོས་པ། འདི་གཉིས་ཉོས། ཨ་ནི། འདི་ཅིག་ཉོས། འདི་ཡོ་ཡ་ནེལ་ཨོ་ཡལ་རེད་ཤག་ད་གལ་སྲིད་ང་ཚོ་གི་ཡོ་སེན་མོ་ལ་ཡོ་རི་མུ་ཝར་ཨེ་འདྲ་འགྲོ་དེ་ལྷ་ཁ་དང་སེན་མོ་ཇེལ་པོ་ལིཤ་བྱུག་ད་ར། ཨ་ནི་ལྷ་ཁ་དང་སིབ་ཐུག་མི་དང་ལྐོག་ཐུག་དང་འོ་དེ་འདི་འགྲོ། ད་འདི་རི་མུ་ཝར་འགྲོ་རེད་ཤག་ཇེལ་དང་འདི་ཚོ་ནེལ་རི་མུ་ཝར་འགྲོ་རེད། སོ་འདི་ཊ་རའི་བྱོས། འདི་ཉོས་པ། འདི་ནེག་སི་ལ་ང་ར་འདི་སེན་མོ་འདི་ཊ་རའི་བྱོས་སམ། ནེལ་ཨེགས་ཊེན་ཤན་ཡོ། ད་ལྟ་ང་འདི་ལ་འདི་བྱེད་འདི་ཧའིབ་བྱེད་འདི་ང་རང་ར་ཡོ། ངས་ཨེགས་པི་ལོར་གང་ཚང་ཨེ་འདྲ་བྱེད་སེན་མོ་རྫུན་མ་ར་བྱེད་རེད། སོ་ཙང་འདི་ཊ་རའི་བྱེད་ཡིན། ཨ་ནི་འདི་རྗེས་ལ་འདི་རེད་ཤག་འདི་སེན་མོ་བ་ཅིག་གྲོ་ཐི་འགྲོ་ཡ་སེན་མོ། ང་སེན་མོ་ཝིག་ཡོད་ཁ་ལ་ང་ནམ་རྒྱུན་བྱུག་དེ་འོ་ར། སོ་སེན་མོ་ཡོད་སྐྱོ་དོ། ཨ་ནི་འོ་ད་འདི་ཨོ་ཡལ་འགྲོ་རེད། སེན་མོ་ཡག་པོ་ཆགས་ཡ་བ་ཅིག་ཨོ་ཡལ་འགྲོ་རེད། འདི་གཅིག་ཉོས་ར། འདི་རྗེས་ལ་པུ་ར་ད་ནང་ག་ཅ་ལག་ར། ད་ང་ཁྱེད་ཚོ་བས་ཟེར་གྱི་ནང་ཅ་ལག་འགྲོ་ཉོས་ཁ་རྒྱུ་ལ་འདི་ཉོས། ཨ་ལུ་སི་མ་ཤིན། འདི་ལ་ངས་གོང་ཆུང་ཆུང་སྤྲད་ད་སྒོར་མོ་ཨ་ཚེ་སྤྲད་ད་སྒོར་མོ་2000། སྒོར་མོ་2000་ལ་ན་ཡ་སྒོར་མོ་100་100་དང་ག་ཚོད་ཅིག 120། 120། འདི་ལ་སྒོར་མོ་120་སྤྲད་ཡིན་ད། འདི་རྗེས་ལ་ཧར་ཉོས་ལ་ཧར་འདི་ཉོས་འདི། འདི་ཨེ་འདྲ་འགྲོ་རེད། འདི་དཀྱིལ་མ་ལ་ད་ང་ཚོ་འདི་འགྲོ་ཡ་སྒོག་པ་ཡ་སྒོག་པ་སྒོག་པ་སི་མེཤ་བྱེད་ཡ་སྒོག་པ་སི་མེཤ་བྱེད་ཡ་འགྲོ་རེད། པར་ལ་མཐོང་གོ་པར་ན་དེ་དང་། འོ་འགྲོ་སྒོག་པ་སི་མེཤ་བྱེད་འགྲོ་རེད། འདི་ཡ་ངེད་གཉིས་ཉོས་པ་སོ་མོ་དང་ང་རང་ནང་ལ་རྨོ་མོ་ནང་ལ་ང་རང་གཉིས་ཡ། འདི་རྗེས་ལ་འདི་ཉོས་པ། འདི་ག་ར་ཧ་གོ་དོ། པར་ལ་ལྟ་ད་རང་སོ་ཧ་གོ་ཡི་གི་རེད། འདི་ཉོས་པ་སྐྲ་ནག་པོ་བྱུག་ཡ་འགྲོ་རེད། སྐྲ་ནག་པོ་འདྲ་སྐྲ་མི་འདི་སྐྲ་ག་ནག་པོ་བྱུག་ཡ་འགྲོ་ཡ་མི་རྒན་པ་ལ་བྱུག་རེད། ངས་འདི་པའུ་ཆི་ཉོས་པ། པའུ་ཆི་དེ་སྒོར་མོ་1000་འགྲོ། སྒོར་མོ་60། 62་ཡིན་ཅིག་རེད་ཤག་དེ་ག་སུ་ཉོ་ཁ་ལ་ནང་ནམ་རྒྱུན་བེག་ལ་ཊོཊ་བེག་འགྲོ་ཁྱི་ར་བེག་ལ་ཆེན་པོ་སྐྱེས་ར་ང་ནང་ལོགས་ལ་མེག་ཨབ་དག་ས་དགོས་འདུག་ཡ། མེག་ཨབ་དག་ས་ལ་ལིབ་སི་ཊིག་དང་ཁ་ག་འོ་ར་ད་འོ་འདི་ཚོ་ཡ་ཡ་ག་འོ་ཁ་ས་གྲམ་འདུག་ད་བརླག་གི་འདུག་ཇོ་ལ་ནང་ལ་ཡ་ཇོ་ལ་ཆེ་དྲགས། འདི་ན་བླུགས་ན་ཧ་གོ་ར་ཇོ་ལ་ན་ཏག་ཏག་འོ་འདི་འདི་ཅིག་ཉོས་པ། འདི་རྗེས་ལ་འདི་ཉོས་ཡིན། ཨ་ནི་འདི་ཡོ་ཡ་ཇེལ་སེན་མོ་ལ་ཌི་ཛའིན་སྟོན་འགྲོ་རེད་ཤག་ད་མིན་སི་ཇེལ་པོ་ལིཤ་ཊའིབ་འགྲོ་ཡ་ཨིན་འགྲོ་རེད་ཟེར། ད་ང་འདི་ཊ་རའི་བྱེད་དུ་ཉོས། ལྟ་བྱེད་དུ་ཉོས་པ། འགོ་ཚུགས་མི་འདུག་ཁོ་ཚོ་ཅ་ལག་པུ་ར་ལོག་འགྲོ་རེད་ཤག་པུ་ར་ལོག་འགྲོ་ཅ་ལག་ ཨ་ནི་འདི་ཅ་ལག་འདི་གཉིས་ཡིན། Baby giraffe and mommy giraffe. རྗེས་ན་ལ་ང་རང་བེ་བི་ལ་ཉོས་ཡིན། ང་རང་ནིས་ལ་ནིས། འདི་ཉོས་པ། ཨ་ནི་ཡོ། ད་ང་ཅ་ལག་པུ་ར་ཊེ་བལ་ག་ཀྲབ་ཤེ་ཇོ་མི་ཁ་ཅིག་བསམ་ཇོ། འདི་ནེགསི་ལ་ང་འདི་ཉོས་འདི། འདི་ད་ནང་མི་ང་རང་བསམ་པ་ལ་བོད་པ་ནང་མི་ཚང་མ་ལ་ཡོད་རེད་བསམ་གྱི་འདུག་ཡ། ང་ནང་ལ་ཡོད་རེད་ད་ཡ། ཡིན་ནའི་ཉོས་ཡིན། འདི་གོང་ཆུང་ཆུང་རེད་ཞུ་ཡ། འདི་ཤ་འཐེན་ཇུ་ཡ། པར་ན་མཐོང་གོ་དེ། འོ་འདི་ཉོས་པ་འདི་ལ་སྒོར་མོ་ཚུར་སྤྲད་ལ་གོ་ཡ། ཉོས་སྒོར་མོ་400་སྤྲད། སྒོར་མོ་400། ད་གོང་ཆུང་ཆུང་ཡིན་ན་ཧ་མ་སོང་། ཁྱེད་ཚོ་ལ་ད་ང་ལ་ང་གོང་ཆུང་ཆུང་རེད་བསམ་སོང་། སྒོར་མོ་5000་སྤྲད། 5000་ལ་ན་སྒོར་མོ་400་སྤྲོད་ལི་རེད་ལ། 450་ཡིན་ན་400་ཨེ་འགྲིག་ན་འདི་དང་འདིར། ད་འོ་ད་འདི་གཅིག་ཉོས་ཨ་ལ། ད་ང་ཀིམ་བབ་གཅིག་ཟ་ཨ་ལ། ད་འདི་གཅིག་ཉོས་ཨ་ཁྲ། འོ་ཙང་བསམ་བློ་འདི་བཏང་ཉོས་པ། ད་འོ་ད་ངའི་ཅ་ལག་པུ་ར་ཡོད་ཊེ་བལ་ག་ཨེ་འདྲ་ཀྲབ་ཤི་ད་ལ་ར་སོ་ངའི་སྟོན། ཅ་ལག་ཊེ་བལ་ག་ཚོད་ཅ་ལག་ཨེ་འདྲ་ཀྲབ་ཤི། མི་འདི་ལྟར་ག་ཆེ་འདུག་བསམ་པའི་ཞིག་འདི་བུ་མོ་འདི། ད་ཅ་ལག་པུ་ར་བདག་ལོ་ད་ཡོང་བའི་མི་ཧང་སང་ཉོ་ཏེ་ཞོ་ང་ནི་པགས་པ་བར་ཐུག་གོ་ཡོད་ཆ་ཞིག་ཡ་མེ་བར་ཆ་ཞིག་ཅ་ལག་ཡག་པོ་ཉོས། ཤེས་ཀྱི། ཅ་ལག་ཡག་པོ་ཉོས་དེ་རག་སོང་ལ་ད། ང་སྒོར་མོ་2000་ལ་རག་ད་འདི་པུ་ར། གོང་ཁྱོ་རེད་མ་རེད། ང་ཌའི་སོ་ན་རུ་བ་ཌའི་སོ་གོང་ཁྱོ། ངས་ཅི་རེད། ད་ང་རང་ཨོ་ཌར་ཡིན་གྱི་ང་ག་རེ་ཨོ་ཌར། ངས་ཅིག་ལས་སོ། Brown sugar bubble tea། ཡོད་ཞིམ་པོ་འདི་ཡོད་ཞིམ་པོ་ཡོད་ཞིམ་པོ། ཨ་ཅོག་ལེ་ཊི་ཀེག་ཅིག་མངགས་པ། ག་འདྲས་ཡིད་སྦྱངས་ཏེ་ཤི། དེབ་མཐུག་པོ་མཐུག་པོ་ཁྱེར་ནས་སྦྱངས་ཏེ་ཤི་ལབ་དགོས་ལབ་བ་ཟེར། འདི་ཡོད་ཞིམ་པོ་འདི་ཡོད་ཞིམ་པོ་དེ་ག་སླ་མེད་ད་ངས་ཡང་དངོས་གནས་ལ་འོར་ད་ངས། ཞིམ་པོ་ལ་དེ་དངོས་གནས་འོར་ཞིམ་པོ་ཡོད། བ་བལ་ཊི་ཞིམ་ཤོས། ལ་ན་འདི་སྐོར་ཁྱོད་རང་། ང་ནི་ད་ལྟ་བར་དུ་ཞིམ་ཤོས་འདི་བྱུང་སོང་། འདི་ཨིན་ཇི་རེད་ཤི་ད་མི་ཡང་པག་གང་བ་ལ་གོ་གོ་ཆ་ལ་འདི། ང་ཨིན་ཇི་ཀེ་ཧྥེ་ལ་འགྲོ་ར་ཨེ་འདི་བསྡད་ཡོད་ཀྱི། Finally ཚར་སོང་། འདི་ཡག་པོ་འདུག་ཀྱེ། འདི་ཨེགས་ཊེན་ཤན་ཡག་པོ་ཞིག་རྒྱ་གར་དང་མ་འདྲ་ཞིག་རྒྱ་གར་ཡོང་ན་ཡང་ཨེགས་ཊེན་ཤན་སྒང་ལ་གུ་ལུ་འདྲ་བོ་སྒར་དགོས་ཡ། གུ་ལུ་འདྲ་བོ་བྱུག་དགོས་ཡ། དེ་ལ་བྱུག་དགོས་མི་འདུག་དེ་ལ་ག་རེ་ཞིག་ལབ་དགོས། ཨེགས་ཊེན་ཤན་དེ་ག་རང་སྒང་ལ་ཡ། འདི་སྐྲག་ཤོ་ཆུང་ཆུང་ཞིག་ལུས་འདུག་འདི་སྐྲག་ཤོ་འདྲ་བོ་བྱུག་ཡ། སྐྲག་ཤོ་འདི་ཡ་འདི་སྒང་ལ་སྦྱར་འདུག་འོ་འདི་ལྐོག་ར་སྦྱར་རྩི་རང་བཞིན་མེད། འདི་སྦྱར་རས་གཅིག་པོ་འདི་པྲེ་སི་བྱས་གཅིག་པོ་ལས་སླ་པོ་ཞིག་འདི་ལས་སླ་པོ་ཡ། ང་དོན་ས་མ་ཤེས་ར་ཡོད་ཁར་སི་ཀའི་ལང་ཀ་ཡོད། ཨ་ནི་ཨོ་ལིབ་ཡང་མཐོང་སོང་། ཨ་ནི་འོ་ནང་ལང་ཀ་ཞབས་རྩིས་ཉོ་བའི་གདོང་པ་རྗེ་འདི་བྱུག་པ་འདི་རྫོགས་སོང་ཡ། ཨ་ནི་འོ་འདི་ཚོ་ཉོས། གདོང་པ་ལ་ཊ་རའི་ཡོད་མང་པོ་ཕྱིན་པ་ཊོ་ནར་དང་ཞབས་རྩིས་འདྲ་མི་འདྲ་ཊ་རའི་བྱས། ད་ཏག་ཏག་ཆུ་ལོག་དོན་ས་ལས། ད་ལོག་འགྲོ་ཡ་ཡིན། ཨ་ནི་ཚང་མ་ལ་ངའི་བརྙན་ཐུང་གཙོ་བོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་ངའི་བརྙན་ཐུང་ནང་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། Don't forget to like, share and subscribe. So that's it for today's vlog, guys. Bye. ལག་པ་ཀ་ཧའི་མར། Thank you for being here. बहुत बहुत धन्यवाद।